ངས་བོད་རྒྱལ་སྲིད་ཆོས་སྲིད་ཀྱི་འགན་བླང་ཡ་རོ། སྐུ་མདུན་སྐུ་གོང་མ་དགུང་ལོ་18ནས་ཅིག་ལ་བཞེས་པ་རེད། ད་ང་ལོ་15་16ཅིག་ཙམ་ནས་གང་ལྟར་འགན་ཁུར་དུ་བབས་པ་རེད། ངས་འགན་ཁུར་བླང་ཡག་གི་དུས་ཚོད་འདི་ཨ་ནི་བོད་ལ་ཡ་རྒྱ་མིས་བཙན་འཛུལ་བྱེད་ཡག་གི་འགོ་ཚུགས་བྱས། དེའི་རྗེས་ལ་ཡ་ཨ་ནི་ངས་ད་འགན་ཁུར་དུ་བླངས་པ་རེད། ཚེ་འདི་འདྲ་ཡིན་དུས་ཙང་ནས་ཧ་ལམ། ངས་བོད་ཀྱི་ཆབ་སྲིད་ཀྱི་འགན་ཁུར་བླངས་པའི་ཉིན་མོ་དེ་ནས་བཟུང་བ་ཅིག་གི་རྩ་བའི་ག་ཚོད་རེད་ད། རྒྱ་བོད་གཉིས་ཀྱི་སྐོར་ལ་ཡ་ད། གཉིས་ཕན་གཉིས་མོས་ཀྱི་ཐབས་ལམ་གྱི་ཐོག་ནས་དཀའ་ངལ་སེལ་ཡག་ཅིག་ལམ་ཁ་དེ་ཞིག་སྒང་ལ་ཕལ་ཆེར་ད་ངས་འགན་ཁུར་བླངས་པའི་ཉིན་མོ་དེ་ནས་ལམ་ཁ་ད་ག་སྒང་ལ་ཕྱིན་པ་རེད། དེ་ཡང་ག་འདྲ་རེད་ཟེར་ན། ཕལ་ཆེར་སྤྱི་ལོ་1950ཡིན་པ་ཡོད། 50འི་ད་སྟོན་མཚམས་དེ་བ་ལ་ཡ་ད་50འི་ད་70ཕན་ཆད་ཚུན་ཆད་ཀྱི་ས་མཚམས་གཞི་བཞག་པ་དེ་བརྩིས་པ་ཡིན་ན་50འི་ཕལ་ཆེར་ལོ་མགོ་ནས་ད་དཔྱིད་སྨད་དབྱར་སྟོད་འདི་ཞིག་ལ་ཡ། ཐོག་མར་འདན་ཁོག་གི་ས་ཆ་ལ་ཡང་རྙོག་དྲ་བྱུང་བ་རེད། དེ་ནས་མ་བྱུང་ད་དེ་གནད་འགག་གི་བ་དེ་ཡང་ཞུ་དགོས་ཀྱི་མི་འདུག་བྱས་ནས་འོ། གང་ལྟར་དེའི་སྟོན་མཚམས་དེ་ད་ངས་འགན་བླངས་ཡ་དེ་ཆགས་པ་རེད། དེ་དུས་མདོ་སྤྱི་ངོ་ལས་རྒྱ་མིའི་ལག་པར་ཚུད་ཚར་རེད། བྱས་ནས་འོ་ད་གང་ལྟར་ཅིག་རྒྱ་མི་མཉམ་དུ་ལ་སྐད་ཆ་བཤད་ནས་ཐབས་ཤེས་བྱ་ཡ་ཅིག་མ་གཏོགས་གཞན་དག་ང་ཚོ་ད་ཐབས་ཤེས་བྱ་ཡ་ཅིག་བསྡད་ཡོད་མ་རེད་ལ། འོས་ཤོས་དེ་ད་སྐད་ཆ་བཤད་ཡ་དེ་རེད། སྐད་ཆ་བཤད་ཡ་ཟེར་མཁན་དེ་ཕར་ཕྱོགས་ནས་བསམ་བློ་བཏང་ས་ཡོད་པ་ཅིག་གི་ཐོག་ནས། ཐབས་ཤེས་བྱེད་རྒྱུ་རེད་མ་གཏོགས་ཕར་ཕྱོགས་ཀྱི་བསམ་བློ་བཏང་ས་ཁྱོན་ནས་མེད་པ་ཅིག་ལ་ཡ་ཨ་ནི་སྐད་ཆ་བཤད་ཟེར་མཁན་ཁོ་ཡོང་ཡ་ཁོ་རང་ཡོད་མ་རེད། ད་དེ་འདྲ་སོང་བ་ཡིན་དུས་ང་གྲོ་མོ་ལ་ཡ་མ་བོས་གོང་ནས་ཕལ་ཆེར་ཡིན་པ་ཡོད། ཨ་ནི་གནས་མགྲོན་དང་བསམ་ཕོ་བྱས་ཁོ་གཉིས་ལྷ་ས་ནས་མར་བཏང་བ་རེད། དེ་ནས་གྲོ་མོ་ནས་ཨ་ནི་ལྷའུ་ཏཱ་ར་དང་ཀུན་བཟང་ཚེ་གྲོ་མོ་ནས་མར་བཏང་བ་ཡིན། འདུག་བྱས་ནས་ཨ་ནི་ང་བོས་སྐབས་དེ་ད་མ་གི་པེ་ཅིང་ལ་སླེབས་ཚར་རེད། འདུག་བྱས་ནས་ད་ཐོག་མར་གྲོས་མཐུན་བཞག་ཡ་དེ་འདུག་བྱུང་བ་རེད། ང་རང་ཚོའི་རང་དབང་ཡོད་པའི་ཐོག་ནས་འདོད་པ་ཁེངས་ཅིག་གི་གྲོས་མཐུན་ད་བྱུང་ཡོད་མ་རེད་དེ། ཡིན་ནའི་ད་གནས་ཚུལ་སྡུག་ཤོས་ཅིག་འོག་ལ་ཡ་ད་ངས་ལ་ཅིག་ད་ཁེ་གང་ལོན་ཅིག་ད་བསམ་ཚུལ་དེ་འདྲ་ཅིག་ད་དེ་འདྲ་ཅིག་གི་ད་ཐབས་ཤེས་ཀྱི་འོག་ནས་གྲོས་མཐུན་ཡིག་ཆ་དེ་བཞག་པ་རེད། ད་དེ་དབྱིན་ཇི་སྐད་ཐོག་སོང་ནས་ཀོམ་པོ་རོ་མའི་སི་བྱེད་ཡག་གི་ད་ལག་ལེན་རིམ་པ་དང་པོ་དེ་ནས་འགོ་ཚུགས་པ་རེད། དེའི་མཐའ་མའི་ཨ་ད་ག་ཚོད་རེད། དེ་ཨ་ད་གྲོས་མཐུན་མིང་རྟགས་རུ་བཀོད་བྱས་ཁ་ཐུག་དེ་ང་གྲོ་མོ་ཡོད་རེད། མཐའ་གཅིག་ཏུ་ང་ཚོ་ཡང་འཐབ་རྩོད་བྱེད་ཡག་གི་ལམ་ཁ་གཞན་ཞིག་སྒང་ལ་ཕྱིན་པ་ཡིན་ན་ང་གྲོ་མོ་ནས་རྒྱ་གར་ལ་ཚུར་ཡོང་ཆོག་ཆོག་ཞིག་བསྡད་དེ་ཡོད་རེད། ད་ཡིན་ནའི་འདོད་པ་ཁེངས་ཞིག་ད་བྱུང་ཡོད་མ་རེད་དེ། ཡིན་ནའི་ད་ངས་ལ་མི་ཚེ་མི་སྡུག་གི་ཐབས་ཤེས་ད་ག་ད་བཟང་ཤོས་ད་ད་ག་མ་གཏོགས་ཐབས་ཤེས་མེད་བསྡད་པ་ཅིག་གི་ད་གནས་ཚུལ་གྱི་ཐོག་ནས་ཨ་ནི་གྲོ་མོ་ནས་ལྷ་སར་ཚུར་ཕྱིར་ལོག་བྱས་བྱས་འདུག་ཟིན། ད་དེ་ནས་59འི་ད་གནས་ཚུལ་ཐབས་སྐྱོ་པོ་དེ་བྱུང་བ་རེད། དེའི་སྐབས་ནས་ཡིན་ནའི་ང་དེ་མེ་ས་མ་རི་ལ་སླེབས་མ་ཐག་ནས་བྱས་ནས་གང་ལྟར་ད་རྒྱ་བོད་གཉིས་སྐད་ཆ་བཤད་ཟེར་མཁན་ཁོ་རའི་སྒང་ནས་ད་འགྲོ་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ལྷ་ས་ནས་ནུབ་གླིང་ནས་ཡར་བོས་བྱས། ཐོག་མར་བོས་དུས་ཙ་ནས་ལྷོ་ཁ་ལ་ཡར་ཕྱིན་བྱས། ལྷོ་ཁའི་ས་ཆ་དེ་དེ་དུས་ད་གཙང་མ་རུ་ཆགས་ཚར་རེད། རྒྱ་མི་ཡོད་མ་རེད། ས་དེ་འདྲ་ཡིན་དུས་ལྷོ་ཁའི་ས་དེ་ནས་ཨ་ནི་ཡང་ལྷ་ས་བར་ད་རྒྱ་མི་དམག་དཔོན་ཚོ་སྐད་ཆ་བཤད་ན་ཟེར། ཐོག་མར་བང་འདུག་སེ་བསྒྲིགས་པ་ཡིན། ནུབ་གླིང་ནས་འདུག་སེ་བསམ་བློ་དེ་འདྲ་ཞིག་གིས་འཆར་གཞི་དེ་འདྲ་ཞིག་བཏིང་ནས་ནུབ་གླིང་ནས་བོས་པ་ཡིན། ཨ་ནི་ལྷོ་ཁར་སླེབས་པའི་ཁ་ཐུག་ལ་ཡ་ད་ཨ་ནི་ལྷ་སར་དྲག་གནོན་བྱེད་ཡག་གི་འགོ་ཚུགས་ཚར་བྱས། འགོ་བཙུགས་བྱས། ཨ་ནི་དེ་འདྲ་ཞིག་འོག་ནས་ད་སྐད་ཆ་ཤོད་སའི་གོ་སྐབས་ཁོ་རང་བསྡད་ཡོད་མ་རེད། ཨ་ནི་འདུག་སེ་བྱས་ནས་ད། རྒྱ་གར་ཚུར་བོས་བྱས། མཐའ་མ་ད་རྒྱ་གར་སླེབས་བྱས་འདུག་ས་རེད། ད་ཡིན་ནའི་59འི་ཨ་ནི་ལོ་ནས་བྱས་ནས་ག་འདྲ་ད་ང་ཚོ་རྒྱ་མི་ལ་ཡ་ཐད་ཀར་འབྲེལ་བ་བྱེད་ཡག་ཅིག་གོ་སྐབས་ཅིག་བྱུང་ཡོད་མ་རེད། དེ་ནས་ད་རིག་གནས་གསར་བརྗེའི་སྐབས་གནས་ཚུལ་འདི་བྱུང་བ་རེད། ང་ཚོ་བོད་ནང་ལོགས་ཀྱི་གནས་ཚུལ་ཅིག་བོད་ས་ཁུག་ལུང་ཁུག་གི་གནས་ཚུལ་དེ་ཕར་བཞག་ལྷ་སའི་གནས་ཚུལ་ཡིན་ནའི་ད་གོ་ཡག་ཁག་པོ་ཞེ་པོ་ཅིག་ཡིན། ད་དེ་འདྲ་ཞིག་གི་ད་དུས་ཡུན་ག་ལ་གང་འཚམ་ཞིག་འདུག་སེ་ཕྱིན་པ་རེད། ད་དེ་ནས་ཕྱི་ལོ་1973ཡིན་པ་ཡོད། དེ་འདྲའི་ཁ་ཐུག་ལ་ཡ་རྒྱ་མི་རིག་གནས་གསར་བརྗེ་ཡང་དེ་ལས་ཀ་མུ་མཐུད་ནས་བྱས་བསྡད་ཀྱི་ཡོད་རེད། བོད་ལ་ཡིན་ནའི་དེ་དེ་བཞིན་བྱས་ནས་རིག་གནས་གསར་བརྗེ་ཁ་ཐུག་འཁེལ་བསྡད་ཡོད་རེད། བྱས་ད་སྐབས་དེ་ནི་དེ་དུས་ཡང་ད་ཚོགས་གཙོ་ཁ་སང་ང་ཚོ་ཏུ་ཁོ་དང་ས་ཁ་ཚེ་དབང་འཕྲིན་ལས། ཚེ་དབང་འཕྲིན་ལས་ཚོགས་གཙོ་གཞོན་པ་ཡིན་ན་ཚོགས་གཙོ་བགྲེས་པ་ཆགས་ཚར་ཡིན་ན་ག་འདྲ་ཚེ་དབང་འཕྲིན་ལས་ཡོད་དེ་ང་གསལ་པོ་ཞིག་དྲན་གྱི་འདུག་བྱས་ནས་ད་ ང་ཚོ་སྐད་ཆ་བྱུང་། ད་སྔ་ཕྱི་མ་གཏོགས་རྒྱ་མི་མཉམ་དུ་ང་ཚོ་སྐད་ཆ་བཤད་ཡག་ཅིག་གི་དུས་ཚོད་ཅིག་ཏན་ཏན་བཞག་གི་རེད། སྐད་ཆ་བཤད་ནས་ད་ང་ཚོ་དཀའ་ངལ་སེལ་ཐབས་བྱེད་རྒྱུ་རེད་མ་གཏོགས། དེ་ལས་ལོག་པ་ཅིག་ང་ཚོ་ཐབས་ཤེས་བྱེད་ཡག་ཡོད་མ་རེད་ལ། བྱས་ནས་རན་དང་མ་རན་ཟེར་བསྡད་ཡག་དེ་ད་བསམ་བློ་བཏང་དགོས་ཡག་ཅིག་རེད། སྐད་ཆ་བཤད་ཡག་ཅིག་ཡིན་ཕྱིན་ཆད་ལ་ཡ་གཉིས་མོས་ཀྱི་ད་ཐབས་ཤེས་ཤིག་བཙལ་རྒྱུ་རེད་མ་གཏོགས། ང་རང་ཚོ་སོ་སོ་རང་གི་ཨ་ནི་ཅིག་འདོད་པ་གཅིག་པུའི་ཐོག་ནས་སྐད་ཆ་བཤད་ཡག་གི་ཐབས་ཤེས་ཁོ་རང་ཡོད་མ་རེད། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་ད་ང་ཚོ་རྒྱ་མི་མཉམ་དུ་ལ་སྐད་ཆ་བཤད་ཡག་ཅིག་གི་ད་བསམ་བློ་བཏང་དགོས་དུས་ཙང་ནས་ད་ག་འདྲ་ཞིག་འདུག་བ། ད་ཡག་ཤོས་དེ། ང་ཚོ་རང་བཙན་གཙང་མ་ཟེར་བསྡད་ཡག་དེ་ལོ་རྒྱུས་ཀྱི་ཐོག་ལ་ང་ཚོ་ཐོབ་ཐང་ཡོད་བསྡད་པ་ཞིག་རེད། ད་ལྟའི་ཅིག་ད་ཅིག་རྒྱ་ཆེ་མི་མང་གི་མང་མོས་ཀྱིས་བརྩིས་པ་ཡིན་ནའི་རང་བཙན་ཏན་ཏན་ད་འདོད་པ་བྱེད་ཀྱི་ཡོད་རེད། རེད་དེ་ཡིན་ནའི་ད་དེ་རྒྱ་མིའི་ཐོག་ནས་ཉན་ཐབས་རྩ་བ་ནས་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱ་མིའི་ཕྱོགས་ནས་ད་ག་རེ་གཙིགས་ཆེན་པོ་ཞིག་བརྩི་གི་ཡོད་རེད་ལབ་པ་ཡིན་ན་བོད་ཁ་བྲལ་ལ། ད་ག་སོག་རེད། བོད་ཡིག་ཕྱིན་པ་ཡིན་ན་ད་རྒྱ་མི་རྩ་བ་ནས་ནད་འཁྱོག་ཐབས་མེད་བསྡད་པ་ཞིག་ད་ཁ་བྲལ་ལ་མ་འགྲོ་ཡ་ཅིག་དེ་ད་རྒྱ་མིའི་ཁེ་ཕན་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་ཁེ་ཕན་དེ་ཨ་ནི་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་རེ་རང་སྐྱོང་མིང་དོན་མཚུངས་པ་ཅིག་བྱུང་པ་ཡིན་ན་དེ་ང་ཚོའི་ཁེ་ཕན་ཅིག་ཆགས་ཀྱི་ཡོད་རེད། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་རེ་དངོས་གནས་དྲང་གནས་ཀྱི་མིང་དོན་མཚུངས་པའི་རང་སྐྱོང་ཡག་པོ་ཅིག་བྱུང་པ་ཡིན་ན་ད་ང་ཚོ་རང་བཙན་མ་བྱུང་ནས་བསམ་བློ་བཏང་ཡ་མེད་འགྲོ་ཟེར་ནས་ད་73་གྱི་ལོ་ལ་ཡ་ལོ་ནས་འགོ་ཚུགས་ནས་ད་བཀའ་བློན་ཚོས་ཤེས་ཀྱི་ཡོད་རེད། དེ་སྐབས་དེ་བཀའ་བློན་ཚོས་ཤེས་ཀྱི་ཡོད་རེད། ཚོགས་གཙོ་གཉིས་ཀྱིས་ཤེས་ཀྱི་ཡོད། འོ་ད་ང་ཚོ་བང་འདུག་སེ་བསྒྲིགས་པ་རེད། དེ་འདྲས་ཅིག་གིས་ད་ཞིབ་ཚགས་པོ་བྱས་ནས་ང་ཚོ་གི་བང་བསྒྲིགས་ཡོད་མ་རེད་དེ། རྩ་བ་རུ་རྩ་དོན་འདི་ཅིག་སྒང་ལ་ང་ཚོ་ད་བང་རུ་བསྒྲིགས་ནས་བསམ་བློའི་ནང་ལ་ད་དེ་འདྲས་བྱུང་ན་ཡག་པོ་མེད་འགྲོ་ཟེར། དེ་འདྲས་ཅིག་གིས་ད་བསམ་བློའི་ནང་ལ་ཡ་ཡོད་པ་ཡིན་དུས་ཙང་ནས་ཨ་ནི་སྐབས་དེ་བ་ནས་རང་མ་རེད། ད་དེའི་གཞུག་གུ་དུ་བ་ནས་ཨ་ནི་ངས་སྤྱིར་བཏང་མ་ད་ཅིག་སྐད་བཤད་དུས་ཙང་ནས་ད་ང་ཚོའི་བདེ་སྐྱིད་ཀྱི་དོན་དག་ཡིན་ཟེར། ང་ཚོ་འཐབ་རྩོད་བྱེད་ཡ་དེ་བདེ་སྐྱིད་ཀྱི་དོན་དག་ཡིན་ཟེར་ངས་འདི་བཤད་བསྡད་ཀྱི་ཡོད། རང་བཙན་གཙང་མ་ཟེར་ན་རྒྱ་མིའི་ཨམ་ཅོག་འགྲོ་གི་མ་རེད། ལམ་སང་རང་སྐྱོང་ཟེར་ནས་ཚིག་འདི་དམར་འདོན་བརྒྱབ་ན་བོད་པའི་ཨམ་ཅོག་འགྲོ་གི་མ་རེད། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་ད་བདེ་སྐྱིད་དགོས་ཀྱི་ཡོད་ཙང་ང་ཚོ་རྩ་དོན་བདེ་སྐྱིད་ཡིན། དེ་དོན་དག་ད་ག་རང་ཡིན། ཁོ་ར་ཞིག་ལྟ་བ་རུ་ཞིག་ཐོག་ནས་བཤད་པ་ཡིན་ན་ང་ཚོ་རང་བཙན་ཟེར་སྐོར་ག་རེ་དོན་དག་རེད། རང་སྐྱོང་ཟེར་དེ་ག་རེ་དོན་དག་རེད། བདེ་སྐྱིད་ཀྱི་དོན་དག་རེད་མ་གཏོགས་སྡུག་བསྔལ་གྱི་དོན་དག་རེད་མ་རེད། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་ཁོ་མི་འགྲེལ་བཤད་རྒྱག་ཡ་ཅིག་འདུག་ལ། གང་ལྟར་དངོས་ཡོད་གནས་ཚུལ་ལ་ཡ་ཚིག་འདི་བེད་སྤྱོད་བྱས་ན་ཡག་པ་ཞིག་མཐོང་བསྡད་ཀྱི་འདུག་དེ་འདྲའི་ཅིག་ད་ང་ཚོའི་ངོས་ནས་བང་རུ་འདུག་སེ་བསྒྲིགས་ནས་ཡོད་པ་ཡིན་དུས་ཙང་ནས་ཨ་ནི་78་ཀྱི་ལོ་མཇུག 79་འི་ལོ་འགོ་ལ་ཡ་རྒྱ་ནག་གཞུང་གིས་ད་ཧོང་ཀོང་ལ་ཡོད་བསྡད་པའི་མི་སྣ་དེ་འདྲའི་བརྒྱུད་བྱས་རྒྱ་ལོ་དོན་གྲུབ་ཐོག་མར་འབྲེལ་བ་ཞིག་བྱུང་བ་རེད། སྐད་བཤད་ཅིག་འབྲེལ་བ་ཅིག་ཡིན་ཟེར་ཅིག་ད་ང་ཚོའི་བསམ་བློའི་ནང་ལ་ཡ་བང་ཅིག་བསྒྲིགས་ནས་ད་རྒྱ་མི་མཉམ་དུ་ལ་ཡ་སྔ་ཕྱི་མ་གཏོགས་སྐད་ཆ་བཤད་ཅིག་ད་འོས་ཤོས་ཆགས་བསྡད་ཡོད་རེད། དེ་ཤོད་སྟངས་དེ་ད་དེར་ཁ་སང་ང་ཚོ་དབུ་མའི་ལམ་ཟེར་བཤད་བསྡད་ཀྱི་ཡོད་རེད། གང་ལྟར་རྩ་བའི་རྩ་དོན་འདི་ད་ང་ཚོའི་བསམ་བློའི་ནང་ལ་73་ཡས་མས་ནས་བསམ་བློའི་ནང་ལ་བང་ཞིག་བསྒྲིགས་ཚར་ཡིན་དུས་79་འི་ད་རྒྱ་མི་མཉམ་དུ་ལ་ཐད་ཀར་འབྲེལ་བ་བྱེད་ཡག་གི་གོ་སྐབས་འཆར་ཡོང་དུས་ཚུར་ད་འབྲེལ་བ་བྱེད་ཡག་གི་རྣམ་འགྱུར་ཞིག་བསྟན་ཡོང་དུས་དེ་མ་ཐག་ལ་ཡང་ལམ་སང་ད་ང་ཚོ་འབྲེལ་བ་བྱེད་ཡག་གི་དགའ་པོ་ཡོད། འབྲེལ་བ་བྱེད་ཡག་འདོད་པ་ཡོད་འདུག་བྱས་ནས་ཨ་ནི་ཕ་ག་ཚོད་རེད། ང་ཚོ་མི་སྣ་འགྲོ་ཡག་དེ་དེ་ཚོའི་གྲས་ད་འདུག་སེ་བྱུང་བ་རེད། དེ་ནས། བརྒྱད་ཅུ། ག་ཚོད་རེད་བ་ད། 87་རེད་པས། 87་ཡིན་པ་རེད། མ་རེད་མ་རེད་མ་རེད། དེ་བས་ད་ང་ལོ་འགའ་ཡག་པོ་དྲན་གྱི་འདུག 87་རེད་བ། དེ་ཨ་མི་རི་ཀ་སྐད་བཤད་རེད་བ། ས་87་གི་ལོ་དེ། ད་87་བར་ལ། ང་ཚོ་རྒྱ་མི་མཉམ་དུ་ཐད་ཀར་འབྲེལ་བ་བྱས་ནས་ད་དོན་ཚན་ད་གཅིག་ད་ཞི་བདེའི་དོན་ཚན་ནང་གི་དོན་ཚན་ལྔ་ཟེར་ད་དེ་ནང་གི་ད་དོན་ཚན་ཁ་ཤས་ད་རྒྱ་མི་ལ་བཤད་ཡོད་རེད། ད་ཞི་བདེ་བསྟི་གནས་ཟེར་ད་དེ་དེ་དུས་རང་བཤད་ཡོང་བ་མེད་བསམ་དྲན་གི། བྱས་ད་དེ་མིན་གང་ད་སི་ཊོག་སི་བར་གང་ད་གྲོས་འཆར་ནང་ལ་བཏོན་བསྡད་ཡག་གི་དོན་ཚན་གཙོ་ཆེ་དེ་དེ་རྒྱ་མི་ལ་ང་ཚོས་བཤད་ཡོད་རེད། ལོ་ཁ་ཤས་དེ་རིང་ཐད་ཀར་འབྲེལ་བ་ཡོད་བསྡད་པའི་རིང་ལ་བཤད་ཡོད་རེད། ཡིན་ནའི་ད་རྒྱ་མིའི་ངོས་ནས་གཞུང་འབྲེལ་བྱས་ནས་སྐད་ཆ་བཤད་དུས་བོད་ལ་དཀའ་ངལ་ཡོད་བསྡད་པ་ཅིག་ངོས་ལེན་ཁོ་རང་བྱེད་ཀྱི་ཡོད་མ་རེད། ཨ་ནི་དཀའ་ངལ་ག་རེ་ཟེར་ན་ཏཱ་ལའི་བླ་མ་དང་ཨ་ནི་བོད་མི་ག་ལ་གང་འཚམ་ཕྱི་ལོགས་ལ་ཡོད་བསྡད་པ་དེ་ཡིན་ད་ང་ཚོ་སེལ་ཐབས་ཀྱི་བསམ་བློ་བཏང་དགོས་རེད། གཞན་བོད་ནང་ལོགས་ལ་ད་ཡར་རྒྱས་ཡག་ཐག་ཆོད་སྐྱིད་ཐག་ཆོད་བོད་པ་ཚོ་འདོད་པ་ཁེངས་བྱས་བསྡད་ཡོད་ཟེར་ནས་གཞུང་འབྲེལ་བྱས་བཤད་དུས་འདི་བཤད་ཀྱི་ཡོད་རེད། ཡང་རྒྱ་མིའི་ལས་བྱེད་པ་དེ་འདྲའི་སྒེར་གྱི་ཐོག་ནས་ཐུག་དུས་ཙང་ནས་བོད་དཀའ་ངལ་ཡོད་རེད། དཀའ་ངལ་དེ་ང་ཚོ་སེལ་དགོས་ཡ་ཅིག་རེད། དཀའ་ངལ་སེལ་ཐབས་དེ་སྐད་ཆ་བཤད་ནས་སེལ་ཐབས་བྱེད་པ་ཞིག་རེད་ཟེར་ནས་དེ་དུས་ཕལ་ཆེར་ཡང་མིན་ཕུག་གིས་བཤད་ཡོང་གི་ཡོད། དེ་མིན་ཨ་ད་གོ་ཧྲུའི་ས་ཞིག་ཟེར་མཁན་ཅིག་རེད། ཁོས་དེ་བཤད་ཡོང་གི་ཡོད། ཁོ་ནི་མི་ཁ་ཤས་ཅིག་འདི་བཤད་ཡོད་རེད། ཡིན་ནའི་གང་ལྟར་ཅིག་ད་ག་སོགས་ག་སོགས་ལ་བོད་ཀྱི་གཞུང་འབྲེལ་རང་གི་ཐོག་ནས་ད་ང་ཚོས་དེ་འདྲ་ཕར་རེ་འདུན་དང་བསམ་ཚུལ་བཤད་བཞག་པ་དེ་བདག་པོ་བརྒྱབ་ནས་ཅིག་ད་འདི་སྐོར་ལ་གོ་བསྡུར་བྱེད་ཀྱི་ཡིན་ཟེར་ཡ་ཅིག་བྱུང་ཡོད་མ་རེད། དེ་འདྲ་ཅིག་གི་ནས་སྐབས་ནས་རྒྱ་ནག་ནང་ལོགས་ལ་དམངས་གཙོའི་ལས་འགུལ་ཤུགས་ཆེ་ཆེ་ཆེ་རུ་ཕྱིན། དེ་འདྲ་གི་ཐོག་ནས་ད་རྒྱ་མིའི་སྲིད་བྱུས་ཕྱོགས་ཡོངས་ནས་ཁོ་མཁྲེགས་སུ་མཁྲེགས་སུ་ཕྱིན་བྱས། ད་གནས་ཚུལ་དེ་ཆགས་པ་ཡིན་དུས་ཙང་ནས་མཐའ་མ་87་ལོ་དེ་ཨ་མི་རི་ཀ་ཕ་གིར་སླེབས་ཤིག་ཁ་ཐུག་དེ་ད་རྒྱ་བོད་གཉིས་སྐད་ཆ་བཤད་ཡག་ལ་ཡ་ད་བོད་པའི་ངོས་ནས་རེ་འདུན་རྡོག་རྡོག་རོབ་ཅིག་ད་འདི་དགོས་ཡོད་ཟེར་གསལ་པོ་བཤད་ཡག་ག་རེ་ཡོད་པ། ང་ཚོ་རྒྱབ་སྐྱོར་བྱེད་མཁན་ཚོས་རྒྱབ་སྐྱོར་བྱེད་བདེ་པོ་འདུག་དེ་འདྲ་བྱུང་བ་ཡིན་ན་ཡག་པོ་འདུག་བདེ་སྐྱིད་ཀྱི་དོན་དག་ཡིན། བདེ་སྐྱིད་ཀྱི་དོན་དག་ཡིན་ཟེར་ཚིག་དེ་སྤོམ་ཚིག་ཅིག་མ་གཏོགས་མེད་པ་ཡིན་དུས་ད་གསལ་པོ་ཞིག་དགོས་ཀྱི་ཟེར་ནས་ཨོ་འདུག་ཟེར་ད་བཤད་བསྡད་ཀྱི་འདུག་ད་ཕར་ཚུར་རྒྱ་མི་མཉམ་དུ་སྐད་ཆ་བཤད་ནས་དོན་དག་རྡོག་རྡོག་ཅིག་ཁ་ཡོད་ལག་ཡོད་ཀྱི་ཁོ་འབྲས་བུ་མ་ཐོན་པ་ཡིན་དུས་ཙང་ནས་ད་ཚུར་དེ་རྒྱལ་སྤྱིའི་སྒང་དེ་ད་བསམ་ཚུལ་དེ་མ་བཤད་ན་ད་ཐབས་ཤེས་ཧ་ལམ་མེད་བསྡད་པ་ཅིག་གི་ད་གནས་ཚུལ་ཆགས་ཡོད་དུས་ཙང་ནས་ནོ་ཁོ་གི་ཞི་བདེ་དོན་ཚན་ལྔ་ཟེར་ཡ་དེ་ད་ཡོངས་གྲགས་བྱས་ནས་བཤད་པ་རེད། དེའི་ནང་ལ་ཨ་ནི་དོན་ཚན་ལྔ་པ་དེ་ཡིན་པ་ཡོད། རྒྱ་བོད་གཉིས་ད་མུ་མཐུད་སྐད་ཆ་བཤད་ཟེར་མཁན་ཅིག་གི་དོན་ཚན་ཞིག་བཀོད་ནས་ད་སྐད་ཆ་བཤད་ན་མ་འོངས་པ་ལ་རྒྱ་བོད་གཉིས་ཀྱི་འབྲེལ་བའི་བྱེད་ཕྱོགས་འབྲེལ་ལམ་བྱེད་ཕྱོགས་ག་འདྲ་བྱེད་པ་ལབ་དུས་ཨ་ད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་སྐྱོང་མིང་དོན་མཚུངས་ཟེར་དེ་རྩ་དོན་ལ་བཞག་པའི་ལྟ་བ་བྱེད་ཕྱོགས་དེ་དེ་ཁྲིམས་དང་མཐུན་པའི་ཡིག་ཆའི་ཐོག་ནས་མ་ཨ་ནི་ཡུ་རོབ་གྲོས་ཚོགས་ལ་བཤད་ཡག་གི་ཨ་ད་གྲོས་འཆར་དེ་བཏང་འདུག་ཟེར། ཨ་ནི་87་ལོ་དེ་གསལ་བསྒྲགས་བྱས་བྱས་འདུག་ཟེར། འདི་87་88་ལོ་དེ་འདུག་གསལ་བསྒྲགས་བྱས་པ་རེད། དེ་གསལ་བསྒྲགས་མ་བྱས་གོང་ལ་ཡ་དེ་རྡ་རམ་ས་ལ་དེ་དུས་ང་ཚོ་ད་ག་ས་བཅུག་དེ་ད་དབུ་མའི་ལམ་དེ་འདྲ་ཅིག་གི་རྒྱ་མིའི་ངོས་ནས་དེ་ཡང་ཅིག་མོས་མཐུན་རྩ་བའི་ཐོག་ནས་མོས་མཐུན་བྱེད་ཡག་ཅིག་གི་གནས་ཚུལ་བྱུང་པ་ཡིན་ན་ང་ཚོ་ཞིབ་ཕྲའི་ཨ་ནི་ལས་ཀ་བྱེད་ཕྱོགས་སྐོར་ལ་ཡ་ནང་དོན་གྱི་ཡིག་ཆ་ཞིབ་ཕྲ་ཅིག་དེ་དུས་བཟོས་བྱས་ཡིན་པ། ཡང་ཁ་ཤས་དྲན་གྱི་རེད་བ། ཡང་ཁ་ཤས་དྲན་གྱི་འདུག་བ། བྱས་ནས་དེ་ཡང་ད་གོ་བསྡུར་ཅིག་ཕལ་ཆེར་དེ་དུས་བྱས་ཡོད་རེད། བྱས་ནས་འོ་ད་བང་རུ་འདུག་སེ་བསྒྲིགས་པ་རེད། དེ་ཡང་ད་ག་ད་དབུ་མའི་ལམ་ཟེར་དེ་ཡག་གི་ད་རྩ་བའི་ཡག་ད་བསམ་ཚུལ་ཡོང་བསྡད་ཡག་དེ་བང་རུ་མ་ད་བསྒྲིགས་པ་ཡིན་ན་འདི་ཅིག་རེད།